འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་དེ་བརྗོད་གཞི་གཙོ་བོ་གང་ཡིན་ཞུས་པ་ཡིན་ན། ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཕ་ཡུལ་གསོལ་མགྲོན་ཁང་གི་ཞོགས་ཟས་དང་འབྲེལ་བའི་བརྙན་ཐུང་ཅིག་ཏུ་ཆགས་ཀྱི་ཡོད། རྩ་བའི་ཕ་ཡུལ་གསོལ་མགྲོན་ཁང་ནང་ལ་ཞལ་ལག་ག་རེ་ག་རེ་ཡོད་པ་རྣམ་པ་ཚོ་ཚང་མས་དུ་མཁྱེན་གྱི་ཡོད་རེད། ཡིན་ནའང་ད་རེས་ཀྱི་དམིགས་བསལ་གྱི་ཨ་ནི་ཉེ་ཆར་དུ་གོ་སྒྲིག་གནང་བྱས་ཞོགས་ཟས་དུ་གྲ་སྒྲིག་གནང་ཤག་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ། ཕ་ཡུལ་ཟ་ཁང་གི་ཞོགས་ཟས་བཟོས་གནང་མཁན་མ་བྱན་ཆེན་མོ་ཨ་ཅག་ལྷག་པ་ལགས་དང་ཕ་ཡུལ་ཟ་ཁང་གི་སྦྱིན་བདག་འཛོམས་པ་ལགས་གཉིས་ལ་བཅར་འདྲི་ཞུས་བྱས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། ཐུགས་ལྷོད་ལྷོད་བྱས་བྱས་གསན་གཟིགས་གནང་རོགས་གནང་། ད་ཕ་ཡུལ་ཟ་ཁང་སླེབས་སོང་། ད་ཞོགས་ཇ་ཁྱབ་བསྒྲགས་དེ་འདུག་ད། དེ་ཤ་ཁུ་དང་བག་ལེབ། ཆང་རྒོད་དང་ཁ་ཟས་ཡོད་ས་དེ་འདུག་ཨ། ཨ་ནི་སྡེར་མ། སྡེར་མ་སྣ་ལྔ་ཅིག་འདུག་སྟེ། སྡེར་མ་འདི་ནང་ལོགས་ལ་ཁ་ལག་སྣ་ཁ་ལྔ་འདུག་ཨ། ཞལ་ལག་འདི་བོད་ཐུག་དང་སོན་ལ་བུ་འདི་རེད་འདུག་ཨ། འདི་ནས་ཚུར་བྱས་དེ་འདུག་མོག་མོག་དང་འབྲས་ཐུག་འདི་འདུག་ཨ། པའོ་ཟེར་ག་ར་མོག་མོག་དང་འབྲས་ཐུག་ཨོ་འདི་རེད་ཤག་ད་ཞོགས་ཇ་འདི་རེད་འདུག་ད་ད་འདི་ཆ་ཚང་ཅིག་བསྟན་ཆོག་པ་བྱེད། ཨ་ཅག་ལྷག་པ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱེད་རང་ཨ་ནི་ཕ་ཡུལ་གསོལ་མགྲོན་ཁང་གི་ཞོགས་ཇ་ཞོགས་ཟས་སུ་ཞུ་ར། ཞོགས་ཟས་བཟོས་གནང་མཁན་གྱི་མ་བྱན་ཆེན་མོ་ཅིག་འདུག་སེ་རེད། དེ་སོང་ཙང་ཨ་ནི་ཞོགས་ཟས་དང་འབྲེལ་བའི་སྐོར་ཨ་ནི་ཁག་ཅིག་འདུག་སེ་བཅར་འདྲི་ཞུ་ཡ་ཡིན། རྩ་བའི་ང་རང་ཚོའི་དེ་ཕ་ཡུལ་གསོལ་མགྲོན་ཁང་དེ་གསར་འཛུགས་གནང་རྗེས་ད་ལོ་ལྔ་དྲུག་ཅིག་འདུག་སེ་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ཞལ་ལག་ག་རེ་ག་རེ་ཡོད་པ་དང་དེ་ཚོ་ཚང་མ་སྐུ་མགྲོན་ཚོ་དུ་མཁྱེན་གྱི་ཡོད་རེད་ལ། ནམ་རྒྱུན་སྐུ་མགྲོན་ཚོ་དགའ་དགའ་སྤྲོ་སྤྲོ་ངང་ནས་ཅིག་འདུག་སེ་ཞལ་ལག་མཆོད་ག་ཕེབས་ཀྱི་ཡོད་རེད། ཡིན་ན་ད་ད་རེས་ཉེ་ཆར་དམིགས་བསལ་གྱི་ད་ཞོགས་ཟས་ཁག་ཅིག་འདུག་སེ་གྲ་སྒྲིག་བྱས་རྗེས་ཞོགས་རྟག་པར་འདུག་སེ་ཞོགས་ཟས་འདུག་སེ་བཙོང་གནང་ཡོད་རེད་པ། ད་དེ་སོང་ཙང་ཞོགས་ཟས་བཟོ་མཁན་གྱི་མ་བྱན་ཆེན་མོ་དེ་ཨ་ཅག་ལྷག་པ་རང་དུ་ཆགས་ཤག་དེ་སོང་ཙང་བཅར་འདྲི་ཁག་ཅིག་འདུག་ཞུ་ཡ་ཡོད། ཨ་ནི་རྩ་བའི་ཟ་ཁང་འདི་ནང་ལོགས་ལ་ཞོགས་ཟས་སྣ་ཁ་ར་པོ་མི་འདྲ་བ་ག་ཚོད་ཡོད་ན། སྣ་ཁ་མི་འདྲ་ལྔ་ཡོད་རེད་ལ། ལྔ། དང་པོ་དེ་ག་རེ་ན། དང་པོ་དེ་ལ་ཆང་རྒོད་དང་ཁ་ཟས་བྱས། གཉིས་པ་དེ་ལ་ཤ་ཁུ་དང་བག་ལེབ་དཀར་པོ་བྱས། གསུམ་པ་དེ་ལ་སྡེར་མ། ཨ་ནི་འདི་ཡོད་རེད་ག་ཟེར། ཉི་ཤང་བག་ལེབ་ཞོག་ཁོག་དེ་ད་དེ་རྒྱ་གར་སྐད་དུ་རྒྱབ་ནི་ཨ་ཙར་རེད་ན་ཟེར་དོ། ཨ་ལེ་ལེ། ལའོ། ཨ་ནི་དང་པོ་སྒོ་ང་། ཨ་ལེ། ལའོ། དང་པོ་དེ་འདི་རེད་དོ། ཨ་ནི་དེ་ནས་ཨེ་མ་ཏ་སི། ཨ་ལེ་ཨེ་མ་ཏ་སི། ཨོ་དེ་ཡོད་རེད་ལ་སྡེར་མ་དེ་ལ། ཨ་ལེ་སྡེར་མ་དེ་ན་སྣ་ཁ་ལྔ་འདྲ་ཅིག་འདུག་བ། སྡེར་མ་དེ་ན་ལེ། སྡེར་མ་དེ་ན་སྣ་ཁ་ལྔ་ཡོད་རེད་ལ། ཨ་ལེ་སྡེར་མ། དེ་ནས་གསུམ་པ་དེ་ལ་བོད་ཐུག་བོད་ཐུག་བོད་ཐུག་དང་སོན་ལ་བུ། བོད་ཐུག་དང་སོན་ལ་བུ་ལ་སོན། དེ་ནས་དེ་ལྔ་པ་དེ་ལ། ལྔ་པ་དེ་ལ་དེ་མོག་མོག་དང་འབྲས་ཐུག་ཨ་ལེ་ལེ་ལེ། ལའོ། ཨ་ནི་གསོལ་ཇ་མངར་མོ་དང་བོད་ཇ། ཨ་ལེ་ཞོགས་ཀའི་རིང་རེད་བ། ལའོ་ལའོ་ལའོ། དང་པོ་དེ་འདི་རེད་དོ། ཁ་ལག་སྣ་ཁ་གཅིག་དེ་ཤ་ཁུ་དང་བག་ལེབ་རེད་བ། ལའོ་ལའོ། ཤ་ཁུ་དང་བག་ལེབ་ཟེར་དུས། ཤ་ཁུ་དེ་ནང་ལ་ག་རེ་ག་རེ་སྤྲད་ཡོད་ན། ད་དེ་ནང་ལ་རྒྱུ་ཆ་ར། དེ་རེད། ང་ཚོ་ད་དེ་ཤ་དེ་ལ་ལག་པས་མར་བཙབས་དེ་བླུགས། ཨ་ནི་དེ་ལ་རྩམ་པ་རྒྱབ། ཨ་ནི་དེ་ཡར་བསྐོལ་ཚྭ་དེ་རྒྱབ་དེ་རེད་ལ། རྩམ་ཐུག་ངོ་བྱས་དེ་ལ་ཤ་ཡོད་པ་བྱས། ལའོ། དེ་དང་མཉམ་དུ་ཨ་ནི་བག་ལེབ་རེད་བ། བག་ལེབ་དཀར་པོ། ཤ་ཁུ་དང་བག་ལེབ་བྱས། ལའོ། གཉིས་པ་དེ་ལ་དེ་ཆང་རྒོད་དང་ཁ་ཟས། ང་རང་ཚོ་ཡིན་ནི་ཀོན་ཏན་ཞུ་གི་རེད་བ། ཀོན་ཏན་དང་ཁ་ཟས། ཨོ་དེ། ད་ཡོངས་གྲགས་ཡང་ཆང་རྒོད་གསུང་མཁན་འདུག་བ། ཨོ། ཆང་རྒོད་དང་ཁ་ཟས་བྱས་རེད་བ། ལའོ། ཨ་ལེ་ད་དེ་ནས་ད་ལྟ་དེ་སྡེར་མ་དེའི་ནང་ལ་སྣུམ་བཀྲག་བག་ལེབ་བྱས། ལའོ། དེ་གཞན་པ་ག་རེ་ཡོད་ཞུ། ཨ་ནི་ཞོག་ཁོག་བྱས། ཨ་ལེ་ཞོག་ཁོག་ལགས་སོ། ཨེ་མ་ཏ་སི་བྱས། ཨེ་མ་ཏ་སི་ལགས་སོ། སྒོ་ང་གཅིག་བྱས། ལགས་སོ། ཨ་ནི་དེ་ལ་སྲན་མའི་ཨ་ཙར། ཨ་ལེ་ལགས་སོ་ལགས་སོ། ལའོ། དེ་ནས་ཨ་ནི་བོད་ཐུག་དེ་དང་མཉམ་དུ་ག་རེ་ཡོད་ས། སོན་ལ་བུ་ཡོད་རེད། སོན་ལ་བུ་དང་བོད་ཐུག་ལགས་སོ་ལགས་སོ། དེ་ནས་ཡང་མོག་མོག་དང་འབྲས་ཐུག་ཅིག་ཡོད་རེད་པ། ལའོ། དེ་མོག་མོག་དང་འབྲས་ཐུག་ད་རྒྱ་སྐད་ཟེར་ན་པའོ་ཙི་ལབ་དགོས་རེད། པའོ་ཙི་ར། པའོ་ཙི་དེ་མིན་གྱི་རེད་རེད། མོག་མོག་དང་འབྲས་ཐུག་ལགས་སོ། རང་རྒྱ་མི་མོག་མོག་དང་། འབྲས་ཐུག་ལགས་སོ། དུས་སང་གོང་ཚད་རབ་ག་ཚོད་ཟེར་ན་ད་ལྟ་ཞོགས་ཇ། ཞོགས་ཇའི་གོང་ཚད་རེད་ད། ད་སྤྱིར་བཏང་ཚང་མ་གཅིག་པ་རབ་ཅིག་རེད་ཤག་སྒོར་མོ་13་དང་པད་ཤག་99། སྒོར་མོ་13་དང་། པད་ཤག་99། ལགས་སོ་ལགས་སོ། ཚང་མ་གཅིག་པ་རབ་ཅིག་རེད་ཤག་ལགས་སོ་ལགས་སོ། ཨ་ནི་དེ་ཞོགས་ཇའི་རིན་པ་དེ་ཞོགས་ཀའི་ཆུ་ཚོད་ག་ཚོད་ནས་ག་ཚོད་བར་དུ་ཡོད་རེད། ཆུ་ཚོད་དངོས་སུ་རེད་དེ་ཆུ་ཚོད་7་པ་ནས་འགོ་བཙུགས་ར། ཆུ་ཚོད་7་པ་ནས་འགོ་བཙུགས། ཨ་ནི་11་ཆགས་བར་དུ། ཨ་ལས་ཆུ་ཚོད་7་པ་ནས་11་ཆགས་བར་དུ། ལགས། ད་བདུན་ཕྲག་གཅིག་ལ་དེ་གང་ཚང་བདུན་ཕྲག་གང་ཚང་བར་དུ་སུ་ཡོད་རེད། ཡང་ན་དུས་ཚོད་འདི་འདྲའི་དང་འདི་འདྲའི་གཟའ་འདི་འདི་ལ་ཡོད་ཟེར་ཡ་ཅིག་ཡོད་རེད་པས། གཟའ་མིག་དམར་དང་ལྷག་པ་ལྟར་ཡོད་མ་རེད། ཡང་ང་འདི་ལས་ཀ་བྱེད་དུ་མི་འདུག་ཨ་ལས་ལགས་སོ་ལགས་སོ། གཟའ་མིག་དམར་དང་ལྷག་པ་མེད་པ་བྱས། ལགས་ལགས། ཕུར་བུ་པ་སངས་སྤེན་པ་ཉི་མ་ཟླ་བ། འོ་དེ་ཉི་མ་ལྔ། ཨ་ལས་ལགས་སོ་ལགས་སོ། ལགས་ལགས། ཉི་མ་ལྔ་དེ་ལ་ཞོགས་ཀའི་ཆུ་ཚོད་7་པ་ནས། 11་དང་ཕྱེད་ཀ། 11་དང་ཕྱེད་ཀ་ཙམ་བར་དུ། ལགས། ཨ་ལས་ལགས་སོ་ལགས་སོ། དེང་སང་དེ་ཞོགས་ཇ་མཆོད་མཁན་མི་མང་ལོས་ག་འདྲས་སེ་ཡོང་གི་ཡོད་ན། མང་ལོས་འདྲ། དེང་སང་དང་པོ་དང་ཨོ་ད་ར་ལས་དེ་དེ་དེང་སང་ཡང་གནམ་གཤིས་ཏོག་ཙམ་གྲང་ཆེ་ས་ཡང་སྔ་པོ་ཞེ་དྲག་རང་ཕེབས་མཁན་མི་འདུག་ཡིན་ཚོད་ཨོ་ཙི་ལེགས་འདུག་ད། ཨོ་ལགས་སོ་ལགས་སོ། ཐུག་པ་རང་དུ་མི་འདུག་ཟེར། ཨོ་ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་འཛོམས་པ་ལགས། ཕ་ཡུལ་ཟ་ཁང་གི་སྦྱིན་བདག་ཆེན་མོ། ད་བཅར་འདྲི་ཁག་ཅིག་འདུག་སེ་ཞུ་ཡ་ཡིན། ཨ་ནི་ཕ་ཡུལ་ཟ་ཁང་འདི་རྩ་བའི་གསར་འཛུགས་གནང་བྱས་ད་ལོ་ལྔ་ལྷག་ཅིག་2018་ནས་འདུག་སེ་འདི་གསར་འཛུགས་གནང་བ་རེད་བ། ད་ཕ་ཡུལ་ཟ་ཁང་ནང་ལོགས་ལ་ང་རང་ཚོ་ཅིག་ས་གནས་ནིའུ་ཡོག་ཏུ་ཡོད་པའི་ད་སྐུ་མགྲོན་ཞུ་དགོས་རེད་བ། ད་ཞལ་ལག་མཆོད་པའི་སྐུ་མགྲོན་འདུག་སེ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། ཟ་ཁང་འདི་ཨ་ནི་ས་གནས་ནིའུ་ཡོག་ནང་ལོགས་ལ་བོད་པའི་ཟ་ཁང་ནང་ནས་དེ་རྒྱུག་ཤོས་ཁ་ལག་རྒྱུག་ཤོས་གྲས་ཅིག་དང་། ཨ་ནི་ཞལ་ལག་གི་བྲོ་བ་ཡིན་ན་རོ་བཅུད་ཕུན་སུམ་ཚོགས་པ་ཚང་མས་བསྔགས་བརྗོད་བྱེད་ཡ་དེ་འདུག་ཆགས་བསྡད་ཤག་དེ་སོང་ཙང་ཨ་ནི་ཁྱེད་རང་ལ་དམིགས་བསལ་བཅར་འདྲི་ཞུ་ཡ་ཅིག་ལ་ཕ་ཡུལ་ཟ་ཁང་ནང་ལོགས་ལ་ད་ད་རེས་ཉེ་ཆར་ནས་ཨ་ནི་ཞོགས་ཇ་འདུག་སེ་གྲ་སྒྲིག་ཅིག་འདུག་ད་ལྟ་གོང་དུ་ཨ་ཅག་ལྷག་པས་འདུག་སེ་གསུངས་པ་ནང་བཞིན་བྱས། ད་ནང་བཞིན་ད་ཉིན་གུང་གི་ཞལ་ལག་དང་ད་ཉིན་ཉིན་གང་གི་ཞལ་ལག་གི་རིམ་པ་ཁག་ཅིག་ཡོད་རེད་པ། འོ་དེ་སྙིང་བསྡུས་ཅིག་འདུག་སེ་ངོ་སྤྲོད་གནང་རོགས་གནང་། ལགས་སོ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཞོགས་ཇ་དེ་འགོ་བཙུགས་བྱས་ད་ལྟ་བདུན་ཕྲག་གཉིས་ལྷག་ཙམ་ཞིག་འགྲོ་གི་འདུག་ཨ་ནི་ཞོགས་ཇ་གནད་འགག་འདི་ཡོད་རེད། ཆང་སྐོལ་དང་ཁ་ཟས་བྱས། ཨ་ནི་རྩམ་ཐུག་དང་བག་ལེབ་བྱས། ཨ་ནི་ད་ལྟ་དེ་ལ་ཡ་ཡོ་ཤང་དང་དེ་འདྲའི་གནད་འགག་ལྔ་བྱས། ཨ་ནི་དེ་ནས་དེ་མོག་མོག་པོ་ཙི་དང་འབྲས་ཐུག་བྱས། ཨ་ནི་ད་ལྟ་དེ་གོང་ལ་ཡ་ཨ་ཅག་ལྷག་པ་ལགས་གསུངས་ནང་བཞིན་ཞོགས་ཇ་གནད་འགག་དེ་འདྲ་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོའི་གི་ད་ལྟ་ཟ་ཁང་གི་ཉིན་གུང་གི་ཞལ་ལག་དང་གནད་འགག་ཡས་ཡོད་རེད། ཚག་ཤ་ལ་ཕུག་བྱས། དེ་ནས་མར་ད་མང་ཆེ་བ་མཁྱེན་པ་རེད། དེ་ནས་མར་ཞལ་ལག་ལྕེ་ལེ་དང་ཞོག་ཁོག་དང་ད་ལྟ་ད་དེ་བཞེས་ཐུག་དང་གྲོད་པ་ཁ་ཚ་དང་མོག་མོག་དང་ཤ་བག་ལེབ་དང་ཨ་ནི་མོག་ཐུག་དང་མཆོག་དམན་དང་ཨ་ནི་གནད་འགག་ད་དེ་འདྲའི་ཆ་ཚང་ལ་ཉིན་གུང་ཞལ་ལག་ཡོད་རེད། སྤྱིར་བཏང་དེ་ག་ས་ང་ཚོའི་ཕ་ཡུལ་ཟ་ཁང་གི་ཞལ་ལག་ད་ལྟ་ད་ཉོ་ཆ་རྒྱག་ཡ་དེ་ཚོ་ཚང་མ་ལ་ང་ཚོའི་ཉོ་ས་དེ་སྤུས་དག་པོ་ད་སྤུས་དག་པོ་ང་ཚོ་ཚ་གྲང་དེ་འདྲའི་གོང་ཆུང་ཆུང་ལ་ལྟ་བྱས་ཨ་ནི་འདི་ག་ས་ག་ནས་བྱས་ཉོ་གི་ཡོད་མ་རེད། ང་ཚོ་དེ་ནས་ཞལ་ལག་གི་ཉོ་ཆ་རྒྱག་ས་དེ་ཚོ་ཚང་མ་ལ་ད་ང་ཚོའི་དེ་ག་ས་ད་ཁ་ལག་ཉོ་ས་ད་ག་ས་ཟ་ཁང་གི་དེ་ཉོ་ས་རེད་ཟེར་གོ། ཆེ་ཤོས་དེ་ནས་ཉོ་གི་ཡོད་རེད། ཨ་ནི་ཚང་མ་ལ་ག་ལ་འོ་དེ་སྤུས་དག་པོ་རྐྱང་རྐྱང་དང་ཞལ་ལག་ཚང་མ་ལ་སོས་པ་སོས་པ་འདི་མ་ཤོད་ཉི་མ་གཅིག་བཞེངས་རྒྱུ་དང་ཨེ་འདྲ་རྙིང་པ་རྩ་བ་ནས་བཏང་གི་མེད་ཟེར་ཞུ། ལགས་སོ། ཨ་ནི་ད་ལྟ་ཞོགས་ཇ་དེ་ཞོགས་ཀའི་ཆུ་ཚོད་ཨ་ཅག་ལྷག་པ་ལགས་གསུངས་ནང་བཞིན་ཆུ་ཚོད་7་པ་ནས་བྱས་བྱས་9་པ་ཟེར་མ་རེད། ཞོགས་ཇ་དེ་སྤྱིར་བཏང་ང་ཚོ་གོ་སྒྲིག་གི་ཆུ་ཚོད་ཞོགས་ཀའི་6་པ་ནས་གྲ་སྒྲིག་བྱས། ད་7་པ་དེ་ག་ནས་འགོ་བཙུགས་ནས་ཞོགས་ཀའི་ཆུ་ཚོད་11་དང་ཕྱེད་ཀ་བར་དུ་ འདི་ཞོགས་ཇ་བྱས། ཨ་ནི་11་དང་ཕྱེད་ཀ་ནས་ད་ཉིན་གུང་དང་དེ་ནས་ཕར་བྱས་བྱས་ཆུ་ཚོད་ག་ཚོད་བར་དུ་ཡོད་རེད། ཨ་ནི་ང་ཚོ་ཉིན་གུང་ཞལ་ལག་དེ་ཆུ་ཚོད་11་ནས་འགོ་བཙུགས་བྱས། ཨ་ནི་དགོང་དག་ཆུ་ཚོད་11་བར་དུ། ཆུ་ཚོད་10་དང་སྐར་མ་30་བར་དུ་ཨ་ནི་ཞལ་ལག་དེ་ཉིན་གུང་ཞལ་ལག་དེ་དེ་བྱས་ཡོད་རེད། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་གནང་། དེ་ནས་ཨ་ནི་ང་རང་ཚོའི་དེ་ས་གནས་ནིའུ་ཡོག་ཏུ་ཡོད་བོད་པའི་ཟ་ཁང་མང་ཆེ་བ་ལ་དེ་གཅིག་གསུང་ཚུལ་འདུག་ཨ། ཁ་ལག་སྤྱི་ཡོངས་ཀྱི་ཡག་པོ་ཡོད་པ་གང་ཞིག་དེའི་ནང་ནས་ཟ་ཁང་དེ་ལ་ཁ་ལག་འདི་ཟ་ན་ཡག་ཤོས་ཟ་ཁང་འདི་ནས་རག་གི་རེད་ཟེར་ཡ་ཅིག་དཔེར་ན་མོག་མོག་ཟ་ན་ཨ་ནི་ཟ་ཁང་དེ་ལ་འགྲོ་གི་རེད། ཟ་ཁང་དེ་ལ་མོག་མོག་དཔེ་ཡག་པོ་ཡོད་རེད་ཟེར་ཡ། ཡང་ཤ་བག་ལེབ་མཆོད་པས་ན་ཟ་ཁང་དེ་ལ་འགྲོ་ན་ཅིག་འདི་འདྲའི་ཡག་ཤོས་རག་གི་རེད་ཟེར་ཡ་འདྲ་བོ་ཡང་དེ་འདྲའི་གསུང་ཚུལ་འདུག་ཨ། དེ་སོང་ཙང་ཕ་ཡུལ་ཟ་ཁང་ལ་སྤྱི་ཡོངས་ཀྱི་ཁ་ལག་ཚང་མ་རོ་བཅུད་ཕུན་སུམ་ཚོགས་པ་དང་ཡག་པོ་ཞེ་པོ་ཅིག་ཡོད་པ་རེད། ཡིན་ན་དེའི་ནང་ལོགས་ནས་དམིགས་བསལ་གྱི་ཕ་ཡུལ་ཟ་ཁང་ལ་ཅིག་ཁ་ལག་ཡག་ཤོས་འདྲ་པོ་ཅིག་ག་རེ་ཡོད་ན། སྤྱིར་བཏང་ཕ་ཡུལ་ཟ་ཁང་གི་ཁ་ལག་ཡག་ཤོས་འདི་ད་ད་འདི་མོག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 ་ད་སྐད་གྲགས་ཞེ་པོ་ཡོད། ཕ་ཡུལ་ཟ་ཁང་མོག་མོག་རེད་པ། ཨ་ནི་དེ་ནས་འདི་ཡོད་རེད། ལེམ་རིབས། ཨ་ལེ། ལེམ་རིབས་ད་ལྟ་ད་ཕ་ཡུལ་ཧི་མ་ལ་ཡ་གི་ལབ་རེད། ཞལ་ལག་ནང་ནས་ད་སྐད་གྲགས་ཆེ་ཤོས་འདི་ལེམ་རིབས་དང་འདི་མོག་མོག་ཆགས་ཡོད་རེད། ཨ་ལེ། ལེམ་རིབས་དང་མོག་མོག་གཉིས་ཕ་ཡུལ་ཟ་ཁང་གི་རྩ་བའི་ཞལ་ལག་ཚང་མ་ཡོད་པ་ཡོད་པ་གང་ཞིག་ལ་དེའི་ནང་ལོགས་ནས་དམིགས་བསལ་གྱི་ཡག་ཤོས་དེ་དེ་གཉིས་རེད། ལགས་སོ་ལགས་སོ། དེ་ནས་ཕ་ཡུལ་ཟ་ཁང་ནང་ལོགས་ལ་འཐུང་བྱའི་རིགས་དེ་ག་རེ་ག་རེ་ཡོད་ན་དེ་ཅིག་ངོ་སྤྲོད་ཅིག་གནང་རོགས་གནང་། འཐུང་བྱའི་རིགས་དེ་ད་ཞོགས་ཀས་གསོལ་ཇ་བོད་ཇ་མང་། ཨ་ནི་ང་ཚོ་འདི་ལ་འདི་ཡོད་རེད། བར་ཡོད་རེད་པ། མཆོད་ཆང་ག་རེ་མཆོད་ཡིན་ནའི་ལས་བི་ཡར་སྣ་ཁ་འདྲ་མ་འདྲ་བདུན་བརྒྱད་ཅིག་ཡོད་རེད། ཨ་ནི་འདི་ནས་ང་ཚོ་ནམ་རྒྱུན་ཨ་འདྲས་བུ་མོ་ཚོས་མཆོད་ཡག་གི་ཨ་རག་ཏྲི་ཏྲི་བཏང་བཞིན་ཡོད་རེད། ད་མ་ག་རི་ཊ་འདྲ་པོ་དང་ཨ་འདྲས་མོ་ཧི་ཏོ་དང་ཨ་འདྲས་འདྲ་མ་འདྲ་སྣ་ཁ་15་16་ཅིག་ཡོད་རེད། ཨ་ནི་ཝིས་ཀི་ཡོད་རེད། ཨ་ནི་དགོང་དག་འདི་ལབ་རེད་དེ་བར་ལས་འདི་ཨ་ནི་འོག་ལ་ཡ་བེས་མེན་ལ་ཡ་མཚམས་མཚམས་ལ་ཡ་སྐྱེས་སྐར་བཏང་ཡ་དང་དེ་ཚོ་ཚང་མ་ལ་མཆོད་ཆང་དང་དེ་ཚང་མ་ལ་དེ་ནས་ ཨ་ལེ་ལེ། ཨ་ནི་ད་ལྟ་ཕྲུ་གུ་ཚོ་གི་སྐྱེས་སྐར་རྟེན་འབྲེལ་བཏང་པས་ན་འོག་ལ་ཁང་པ་དེ་གཡར་གནང་དགོས་ཡོད་ར། དེ་དང་གྲི་གུ་ཏྲིའི་རྟེན་འབྲེལ་བཙལ་མཁན་ཡོད་པས་ན་གཡར་དགོས་ར། ཚང་མ་ལ་འོག་ལ་ཡ་ད་ཁང་པ་ཆེ་ཆུང་གཉིས་ཡོད། ཕར་ཕྱོགས་ལ་གཅིག་ཚུར་ཕྱོགས་ལ་གཅིག་ཨ་ལེ་ལེ། ཚང་མ་ལ་ང་ཚོ་ནམ་རྒྱུན་སྤྱིར་བཏང་གྲི་གུ་ཏྲི་མང་པོ་ཡོད་རེད། དེའི་སྒང་ལ་སྐྱེས་སྐར་བཏང་གནང་མཁན་དང་དེ་པ་ག་རེ་ཡིན་ནའི་ལས་ཨ་འདྲས་ཚོགས་འདུ་ཚོགས་གནང་ཡ་དེ་འདྲས་དང་དེ་ཚང་མ་ལ་ང་ཚོ་འོག་ལ་ཡ་དེ་བཏང་གི་ཡོད་རེད། ལགས་ལགས། ཐུགས་རྗེ་གནང་། ལགས་རེད། སྐུ་མགྲོན་མང་པོ་ཞེ་ཅིག་ཕེབས་ཚར་ཤག་སྐུ་མགྲོན་མང་པོ་ཕེབས་ཐུབ་འདུག་ད་ཞོགས་ཇ་མཆོད་མཁན་སྐུ་མགྲོན། བ་ལི། རྩམ་ཐུག་དེ་འདུག་ཨ། བཀྲ་ཤིས་བདེ་ལེགས། ཞོགས་ཇ་ག་འདྲས་འདུག་ད། ལགས་སོ། ཕ་ཡུལ་ཟ་ཁང་གི་ལུས་ཤང་བ་ལི་འདི་རེད་འདུག་བ་ལི་བྱས། ནས་ཞོག་ཁོག་ཚོད་མ་གཅིག་བྱས། འདི་འདུག་སྒོ་ང་། ད་དུང་དེ་ནང་གི་ཡིན་འདུག་འོ་འདི་རེད་འདུག་ཕ་ཡུལ་གསོལ་མགྲོན་ཁང་གི་ཆང་རྒོད་དེ་ཀུན་ལྡན། ཨ་ནི་ཁ་ཟས་དེ་འདུག་ཧ་ཅང་ཡག་པོ་འདུག་ཕ་ཡུལ་ཟ་ཁང་གི་མོག་མོག་དང་སོན་ལ་བུ་པའོ་ཙི། མོག་མོག་དང་བཞེས་ཐུག་འོ། འབྲས་ཐུག་དང་པའོ་ཙི་ར། ཡག་པོ་ཞིག་བཟོས་ཤག་ཨ་རེ། རྣམ་པ་ཚོ་བཞེས་གར་ཕེབས་པས་ན། དངོས་གནས་དྲང་གནས་རོ་བཅུད་ལྡན་པའི་ཞེ་ས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ་ཟེར་དངོས་གནས་འདུག་ད། ཕ་ཡུལ་གསོལ་མགྲོན་ཁང་གི་བོད་ཐུག་འདི་རེད་འདུག་དེ། ག་འདྲ་ཡག་པོ་འདུག་བོད་ཐུག་དང་མཉམ་དུ་སོན་ལ་བུ། བོད་ཐུག་དང་སོན་ལ་བུ་ཡོང་གི་འདུག་དོ། ཟ་ཁང་འཚང་ཁ་ཤིག་ཤིག་རེད་འདུག་དོ། ཞོགས་ཇ་མཆོད་མཁན། ཞལ་ལག་མཉེས་པོ་གནང་གོ། བོད་ཐུག་བོད་ཐུག་འཚང་ཁ་རེད་ཤག་ཞོགས་ཀས།